ངའི་མིང་ལ་བསྟན་འཛིན་ནོར་སྒྲོན་གུང་པ་ཡིན། གུང་པ་བསྟན་འཛིན་ནོར་སྒྲོན་ལགས་ནི་ཨ་མི་རི་ཀའི་ཤི་ཀ་གོ་གྲོང་ཁྱེར་ནང་དུ་སྐྱེས་ཤིང་། འདི་ལོ་ལོ་ན་7་ལ་སོན་པ་དང་། ས་གནས་དེར་ཡོད་པའི་ཧའི་ལེན་གཞི་རིམ་སློབ་གྲྭར་བསྐྱོད་ཀྱི་ཡོད་པ་རེད། བོད་པ་མི་མང་པོ་ཡོད་མ་རེད། ཨ་ནི་ང་མ་འདྲ་ཡིན་བསམ་གྱི་འདུག་བོད་ལུང་པ་ཡོད་མ་རེད། ག་རེ་བྱས་ནས་ལབ་ན་རྒྱ་མིས་འཕྲོག་རེད། འདི་ལོའི་ཕྱི་ཟླ་9་པར་བུ་མོ་ཆུང་ཆུང་འདི་སློབ་དུས་གསར་པ་འགོ་འཛུགས་བྱས་པའི་རྗེས། སློབ་གྲྭའི་ལུས་རྩལ་སྦྱོང་བརྡར་བྱེད་ཡུལ་གྱི་ཚོགས་ཁང་ནང་ཞལ་ལག་མཆོད་ནས་བཞུགས་པའི་རིང་། ཡུལ་ལུང་འདྲ་མིན་གྱི་རྒྱལ་དར་བཤམས་སྟོན་བྱས་ཡོད་པ་གཟིགས་དུས། བུ་མོ་ཆུང་ཆུང་འདིས་སློབ་གྲྭའི་དགེ་རྒན་ལ། ངའི་ཕ་ཡུལ་གྱི་རྒྱལ་དར་འདིར་བཤམས་སྟོན་བྱེད་མི་འདུག་པ་འདིའི་རྒྱུ་མཚན་གང་རེད་དམ་ཞེས་དྲི་བ་དྲིས་ཡོད་པ་རེད། བུ་མོས་བཀའ་འདྲི་ཞུ་ཡུལ་གྱི་དགེ་རྒན་དེ་ཡིས། བུ་མོ་བསྟན་འཛིན་ནོར་སྒྲོན་ལགས་སུ་འདིའི་ཐད་སློབ་སྤྱི་དང་བཀའ་མོལ་ཞུ་དགོས་པའི་ལམ་སྟོན་གནང་བ་དང་། བུ་མོ་བསྟན་འཛིན་ནོར་སྒྲོན་ལགས་ཀྱིས་སློབ་སྤྱི་དང་མཇལ་ནས་གནད་དོན་འདིའི་ཐད་ཐད་ཀར་བཀའ་འདྲི་ཞུས་ཡོད་པ་རེད། སློབ་སྤྱི་འབུམ་རམས་པ་བྷྲེ་ཌ་ལི་ལགས་ཀྱིས། བུ་མོ་རང་གི་རྒྱབ་ལྗོངས་ཕ་མེས་ཀྱི་ལོ་རྒྱུས་ལ་དོ་ཁུར་གནང་བར་དགའ་སྣང་ལྡན་པའི་ཐོག་ནས་བོད་ཀྱི་རྒྱལ་དར་བསྣམས་ཕེབས་རོགས་ཞེས་རེ་འདུན་བཏོན་པ་ལྟར། བོད་ཀྱི་རྒྱལ་དར་རྩིས་སྤྲོད་གནང་འདུག་ཅིང་། དེའི་རྗེས་རྒྱལ་དར་དེ་ཚོགས་ཁང་ནང་ལམ་འཕྲལ་བཤམས་སྟོན་བྱུང་མེད་སྟབས། སླར་ཡང་བུ་མོ་བསྟན་འཛིན་ནོར་སྒྲོན་ལགས་ཀྱིས་སློབ་གྲྭར་མཇུག་འདེད་ཞུས་པར། མཐར་རྒྱལ་དར་དེ་སྒྲེང་འཛུགས་གནང་ཡོད་པར། བསྟན་འཛིན་ནོར་སྒྲོན་ལགས་ཀྱིས་དགའ་སྣང་བྱས་ཡོད་པ་ཁོང་གི་པཱ་ལགས་གུང་པ་ངག་དབང་འཕྲིན་ལས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ནམ་རྒྱུན་མེད་ནམ་ཆ་རྒྱུན་དུ་ཨ་ནི་གོང་ས་མཆོག་གི་བཀའ་སློབ་ནང་བཞིན་ཅིག་བོད་སྐད་གལ་ཆེན་པོ་ཡིན་པ་དང་། ཨ་ནི་བོད་ཀྱི་རིག་གཞུང་འདི་ཚོ་བདག་པོ་རྒྱབ་དགོས་སྐོར་ལ་སྐད་ཆ་བཤད་བསྡད་ཀྱི་ཡོད། ཨ་ནི་སྤྱིར་བཏང་ང་ཚོ་དེ་ཕྱི་རྒྱལ་ལུང་པར་བསྡད་དུས་རྒྱ་གར་ནང་བཞིན་བོད་པའི་སློབ་གྲྭ་མེད་པ་དང་། ཨ་ནི་ཅིག་བོད་པའི་གི་སྤྱི་ཚོགས་མཉམ་པོ་མ་བསྡད་དུས་དཀའ་ལས་ཏིས་ཏིས་ཐེབས་ཀྱི་འདུག་ཡིན་ནའང་ད་ང་རང་ཚོ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཤི་ཀ་གོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ཨ་ནི་གཟའ་སྤེན་པ་ཉི་མ་ལ་སྤུ་གུ་ཚོ་ལ་བོད་སྐད་བསླབ་པ་ཡིན་ན་རེད། ཨ་ནི་གཞས་དེ་བོད་ཀྱི་བོད་གཞས་དང་བསླབ་པ་ཡིན་ན་རེད། བོད་ཀྱི་རོལ་ཆ་དེ་བསླབ་པ་ཡིན་ན་ཚང་མ་གོ་སྒྲིག་དཔེ་ཡག་པོ་གནང་གི་རེད། བུ་མོ་བསྟན་འཛིན་ནོར་སྒྲོན་ལགས་ཀྱིས་རང་གི་རྒྱལ་ཁབ་དང་རིག་གཞུང་བཅས་པར་དོ་སྣང་གནང་ཕྱོགས་འདིར། ཧའི་ལེན་གཞི་རིམ་སློབ་གྲྭའི་སློབ་སྤྱི་འབུམ་རམས་པ་བྷྲེ་ཌ་ལི་ལགས་ཀྱིས་ཕྱག་བྲིས་ཤིག་གནང་སྟེ། བུ་མོ་བསྟན་འཛིན་ནོར་སྒྲོན་ལགས་ཁྱེད་ཀྱིས་སོ་སོའི་རིག་གཞུང་དང་རང་ཉིད་ཀྱི་ངོ་བོར་སྤོབས་པ་ལྡན་པའི་བསམ་བློའི་འཁྱེར་སོ་འདིར་བསྔགས་བརྗོད་ཡོད་ཅེས་གསུངས་ཡོད་པ་རེད། བུ་མོའི་པཱ་ལགས་ངག་དབང་འཕྲིན་ལས་ལགས་ཀྱིས། བུ་མོ་ལ་རྒྱུན་དུ་བོད་ཀྱི་ཆོས་དང་རིག་གཞུང་གི་དུས་ཚིགས་གལ་ཆེན་ཁག་ལ་བོད་མིའི་ངོ་བོ་ངོ་སྤྲོད་གནང་རྒྱུ་དང་། ནང་ཁྱིམ་དུ་ལུས་སེམས་ཀྱི་སྤྱོད་ལམ་འཁྱེར་ཕྱོགས་རྣམས་བོད་མིའི་བཟང་པོའི་ཡོན་ཏན་དགོས་པ་ཡང་ཡང་མིག་སྟོན་གནང་ཐབས་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཨ་ནི་ང་ཚོ་ཕ་མ་གཉིས་ཆ་གི་པཱ་ལགས་རང་གཉིས་ཆ་བསྡད་ཡོད་དུས་སྤུ་གུ་ལ་སྤོ་བོ་རྨོ་མོ་ཡི་མཉམ་པོ་སྐད་ཆ་བཤད་དུས་ཡིན་ན་རེད། སྤྱིར་བཏང་ནང་མི་གཅིག་འཛོམས་བསྡད་ཡོད་སྐབས་ལ། བོད་པའི་སྐོར་ཡིན་ན་རེད། བོད་པའི་གི་ད་ཆུང་ས་ནས་བོད་པའི་གི་ཁ་ལག་ཡིན་ན་རེད། བོད་པའི་གི་དུག་ལོག་གོན་ད་དུག་ལོག་གོན་དེ་འདྲ་ཡིན་ན་རེད། ཅིག་རྟག་པར་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དཔེ་བཞག་ན་ཅིག་བོད་པའི་གི་དུས་ཆེན་འདི་ཚོའི་སྐབས་ལ་ང་ཚོས་ཅིག་བོད་པའི་དུས་ཆེན་འདི་ཚོ་གལ་ཆེན་པོ་བརྩི་ཡས་དང་། ད་ལོ་གསར་དང་ད་འདྲ་མི་འདྲ་མང་པོ་ཡོད་ར། ཚང་མ་ལ་ཅིག་བོད་པའི་གི་རྟག་པར་ཞིག་བོད་པ་དེ་གལ་ཆེན་པོ་ཡིན་མེད་དང་མ་འདྲ་ཅིག་ཡིན་མེད་ཁོ་ཚོས་རྟག་པར་ཞིག་སེམས་པ་སླེབས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་བཀའ་བརྒྱུད་བསྟན་པའི་ལོ་གསར། ང་ཚོ་བོད་ཀྱི་ལོ་གསར། ཨ་མི་རི་ཀའི་ཤི་ཀ་གོ་གྲོང་ཁྱེར་ནི་ཨེ་ལི་ནོའི་མངའ་སྡེའི་ནང་ཆགས་པ་དང་། ཕྱི་ལོ་1991་གི་རྗེས་སུ་བོད་མི་1000་ཨ་རིར་སྤོ་བཤུད་བྱས་པའི་སྐབས། ས་ཚིགས་འདི་བོད་མི་1000་གི་ཚོགས་ཁག་འབྱོར་སའི་ས་ཚིགས་ཐོག་མའི་གྲས་ཤིག་ཡིན་པ་དང་། སྐབས་དེར་བོད་མི་90་ཤི་ཀ་གོར་འབྱོར་བ་དང་། ད་ལྟའི་ཆར་བོད་མི་250་ནས་300་ཙམ་ཡོད་པའི་ཚོད་དཔག་གནང་གི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།